གཅིག་བྱེད་དུས་ང་ཚོ་བོད་པ་ཚོ་སྔར་ལམ་གྱི་ལུགས་སྲོལ་བསྡད་ནས་འགྲོ་ཡ་དེ་ཞེ་པོ་ཅིག་རེད། སྔར་ལམ་རེད། སྔར་ལམ་རེད། སྔར་མེད་གསར་གཏོད་བྱས་ན་ཡག་པོ་ཡོད་མ་རེད་བྱས་ནས་འོ་ད་འདུག་བྱས་ནས་ཅིག་བྱབས་ཆུང་ཞེ་པོ་དེ་འདྲ་ལ་གལ་ཆེན་པོ་ཞེ་པོ་ཞིག་བརྩིས་རེད། ད་དོན་དག་ཁྱོན་ནས་མེད་མཁན་དེ་འདྲ་ལ། ངས་ཡང་ད་གསལ་པོ་ཞེ་པོ་ཞིག་དྲན་གི། ལོ་གསར་ཚེས་གཏོར་ལ་ཡི་གེ་གཞུང་ཞབས་ཚོ་ཡོང་གི་རེད། ད་གཞུང་ཞབས་པ་འདི་སྐྱ་བོ་ཚོ་གིས་ཕུལ་གི་རེད། བཀའ་བློན་ཚོ་བྱས། ཉི་མ་གཅིག་ཚར་གཅིག་ཨེ་ནི་ཡི་གེ་ང་ཚོ་ཡི་གེ་ཚེས་གཏོར་ཚུགས་བྱས་བསྡད་དེ་ཡོད་རེད། ཨེ་ནི་དྲུང་འཁོར་འདི་ཅིག་ཡོད། ལྕགས་བྲག་ལགས་ཟེར་ཡ་ཅིག་དྲུང་འཁོར་ཅིག་མིག་ཏོག་ཙམ་ཚགས་ཚགས་བྱེད་མཁན་ཅིག་མི་རང་མིག་དེ་ཡག་པོ་སྐྱེ་ཡོད་མ་རེད་ལ། མེད་ན་ཡང་། ང་ཚོ་ཚང་མ་ལ་ཡ་གྲལ་ཁོས་འདོན་པ་བཏོན་བྱས་བསྡད་བསྡད་པའི་ཁ་ཐུག་ལ་ཁོ་རང་རྗེས་ལུས་ཐེབས་བྱས་མི་ན་ཡང་སླེབས་སོང་། ཞེས་མི་ན་ཡིན་དུས་ཙང་ནས་ཅིག་དེ་གུས་ཞབས་བྱས་སོར་གས་མེད་པ་བྱས་མི་རང་ཐོམ་ཐོམ་ལ་ཡ་འདུག་སར་སླེབས་སོང་། དེ་གཞུག་དེ་ཉེས་པ་བཀའ་ཤག་རུ་རེད། སྲིད་སྐྱོང་གི་མི་ལས་ཁུངས་ནས་ཉེས་པ་བཏང་རེད། ད་དེ་འདྲས་ད་དེ་ཉེས་པ་སྐྱེ་མ་རེད་པ་གས། མི་ཡི་ཐང་ཐང་ཡོད་མ་རེད། སྤོ་རུ་ཅིག་རེད། མི་ན་འདུག་ཟེར་ཡོད་པ་དེ་ཉེས་པ་བཏང་ད་ཆོག་ག་ཡ། དེ་ག་ད་དྲན་གི། འོ་ད་དེ་འདྲས་སོ་རེད། བྱབས་རྒྱུད་དེ་མེད་མཁན་ལ་གལ་ཆེན་པོ་ཞེ་པོ་ཅིག་བརྩིས། དོན་དག་ཆེ་སའི་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་བསམ་བློ་དང་ཨེ་ནི་དེང་སང་གི་ད་གནས་ཚུལ་རེད་པ་ཅིག་བསམ་བློ་མ་འཁོར་བྱས་བྱས། ད་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་ལམ་ལུགས་དེ་ག་གེ་ཡོད་མ་རེད། ད་ང་ཚོ་རྦད་དེ་འཐབ་ས་ཞེ་ས་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་གོ་ནས་ད་ཨེ་མི་འགྲོ་སོང་ཐོག་ལ་མི་པཎྜི་ཏ་ནེ་རུ་ཡོད་པའི་ཁ་ཐུག་ནས་ད་རྦད་དེ་ཤེས་ཡོན་གྱི་འགྲོ་སོང་དང་རྒྱ་གར་གཞུང་གི་རྦད་དེ་འགན་ཆ་ཚང་བཞེས། ཞེ་དྲག་ཡག་པོ་ཡིན། ད་འདུག་ཟེར་ནས་ང་རང་ཚོས་རང་དབང་ལུང་པའི་ནང་ལ་ཅིག་སོ་སོས་ད་ནུས་པ་འདོན་རྒྱུ་མེད་ན་མ་གཏོགས་ད་ཡོད་ཚད་སྟོན་ཐུབ་ཡག་ཅིག་དང་སྟོན་ཡག་གི་གོ་སྐབས་ཡོད་བསྡད་པ་ཅིག་གི་ད་འདུག་སེ་བྱུང་བ་རེད། ཡིན་ན་ད་བར་དུ་ད་ཡག་ཐག་ཆོད་ཟེར་བ་རེད། ད་རེད་དེ་ཡིན་ནའི་ཅིག་ང་ཚོ་ལས་ཀ་མང་པོ་ཅིག་འགོ་བཙུགས་པའི་ཁ་ཐུག་ལ་ཅིག་ཨ་གསར་དང་སྦྲགས་བྱས་ཅིག་ཧུར་རི་རུ་དགའ་རོགས་ཡོད་དེ་ངས་ཨེ་ཡང་ཆ་ཆེན་ཆ་ཆེན་སྒང་ལ་མར་ཕྱིན་བྱས། ཁ་ཐུག་ཁ་ཐུག་ཅིག་བོད་ཀྱི་ད་ང་ཚོ་བོད་པའི་དཔེ་ལ་ཡ་ཡར་ལངས་པ་མར་ཐིགས་པ་ཟེར། ཡར་ལངས་མར་ཐིགས་མེད་བསྡད་པ་ཅིག་བྱུང་ན་ཨེ་ནི་ད་གའི་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་ཟེར་འདྲ་ཅིག་ང་ཚོ་ཡོང་གི་འདུག་ག་སོ་ད་ང་ཚོ་ཡར་རྒྱས་གཏོང་ཡག་དེ་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཡར་རྒྱས་གཏོང་ཡག་དགོས་ཀྱི་ཡོད་རེད། ཡར་རྒྱས་གཏོང་ཡག་ལ་ད་ནམ་རྒྱུན་ང་ཚོ་ཆ་ཆེན་བྱེད་ཐུབ་པ་དེ་གིས་ད་ཆོག་ཤེས་བྱས་ནས་ད་འགྲིག་བསྡད་ཡོད་ཟེར་དེ་མེད་པ་བྱས། ད་ང་ཚོ་ད་དུང་སྐྱོན་ཆ་ག་རེ་དང་ལྷག་གི་འདུག་ག་ད་དེ་སྐྱོན་སེལ་ག་འདྲ་བྱེད་དགོས་འདུག་ག་ད་ཅིག་གི་ད་ལེགས་ཆ་སྣོན་པའི་ཡར་རྒྱས་གཏོང་ཡག་ག་རེ་བྱེད་དགོས་འདུག་ག་ད་འདི་ང་ཚོ་དུས་དུས་ལ་ཡར་ཚོགས་ནས་གོ་བསྡུར་བྱས། བགྲོ་གླེང་བྱས་བྱས་དེ་དཔེ་གལ་ཆེན་པོ་འདུག་དེ་ཚང་མས་ཁུར་མཉམ་ལེན་བྱས་ནས། ངས་སྔས་མ་ནས་བཀའ་འགུག་རིང་ལུགས་ཟེར་བསྡད་ཀྱི་ཡོད། བཀའ་ཤག་ཚོ་ལ་ཡ་ཁྱེད་རང་ཚོ་བཀའ་འགུག་རིང་ལུགས་བྱེད་ཀྱི་འདུག་ག་ཅེས་ང་ཚོས་དེ་བ་ཅིག་བསམ་བློ་ཅིག་འཁོར་བ་ཅིག་བྱས་ནས་མར་ལབ་ན་ཨེ་འདི་བྱས་པ་མ་གཏོགས་སོ་སོས་བསམ་བློ་དང་རང་འགུལ་གྱི་ཐོག་ནས་ཅིག་བྱེད་ཡ་དེ་ཤ་མེད་བསྡད་པ་ཅིག་གིས་བཀའ་འགུག་ཅིག་བསྡད་བསྡད་ཡ་ཅིག་བྱས་ཙང་ང་རང་ཚོས་ཅིག་འཛིན་སྐྱོང་གི་ད་སྡེ་ཚན་རུ་ག་བ་ཡིན་ནའི་ཅིག་ཤེས་རིག་ལས་ཁུངས་ནས་བཀའ་ཕེབས་སུ་ཕྱིན་ཅིག་བྱས། སོ་སོ་ནམ་རྒྱུན་ད་ཆ་ཆེན་ཁོ་ར་བྱས་བསྡད་མ་གཏོགས་ཤ་རང་བསམ་བློ་སྐྱེ་མེད་བསྡད་པ་སོགས་ཆགས་པ་ཡིན་ན་ཁོ་འཐུས་ཤོར་འགྲོ་གི་རེད་པ། ད་ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་ཚང་མ་ལོག་ད་ཁུར་མཉམ་ལེན་བྱས་ནས་ཚང་མས་ཨེ་ནི་ཧུར་ཐག་བྱས་དཔེ་གལ་ཆེན་པོ་རེད། ཨེ་ནི་ད་དེ་ཁོ་ན་ཉིད་གང་ལྟར་གསུང་ཡ་ད་དེ་རེད། ཨེ་ནི་ཚང་མས་ཅིག་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་ད། ད་ལྷག་པར་དུ་ཡང་བྱམས་བརྩེ་ཟེར་དུས་ཙ་ནས་དེ་བྱམས་བརྩེ་ཟེར་ནས་ཚིག་གིས་ཨེ་ནི་བ་ཡི་ད་བྱ་མ་ས་བྱམས། ཨེ་ནི་བ་འོ་ར་ཙ་ན་བརྩེ་ཟེར་དེའི་སྐད་ཆ་དེ་གཅིག་པ་མ་རེད། དགེ་རྒན་རང་ཉིད་ཀྱིས་མི་ལ་མར་བྱམས་བརྩེ་ངོ་སྤྲོད་བྱས། བསླབ་བྱ་བྱེད་པའི་ཁ་ཐུག་ལ་དགེ་རྒན་རང་ཉིད་ཀྱིས་ཅིག་ཉིན་རེ་ཉིན་རེ་ཅིག་འཚོ་བ་དང་ཨ་ནི་ལྷག་པར་དུ་ཡང་འཛིན་གྲྭ་ཚོགས་ནས་སྤུ་གུ་ཚོ་ལ་མར་འགྲེལ་བཤད་རྒྱབ་བྱེད་པའི་ཁ་ཐུག་ལ་བྱམས་བརྩེ་ལྡན་པ་ཅིག་གི་ཐོག་ནས་སྤུ་གུ་དེ་གི་མི་ཚེའི་མདུན་ལམ་ཁོ་ར་ཅིག་ད་སོ་སོས་སེམས་ཁུར་བླངས་བྱས་པ། ཁ་ཐུག་གི་ཅིག་འཛིན་གྲྭ་ཚོགས་པའི་རིང་གི་སོ་སོ་བོད་ཀྱི་སློབ་ཚན་རུ་ག་རེ་ཡོད་ནའི་ཁོ་ཕར་རྒྱུགས་འཕྲོད་ཅིག་ཕར་བཤད་ཤེས་པ་གཅིག་པོ་མིན་པ་བྱས། ཊེབ་རི་ཀོཌ་བཏང་པའི་བཟོ་འདྲ་མིན་པ་བྱས། ཚོར་བ་ཡོད་པ་ཅིག་གི་ཨེ་ནི་སྤུ་གུ་ཚོ་བསམ་བློའི་ནང་ད་ང་ཚོས་དེ་གའི་ད་བློ་བཟང་སེང་གེ་ལགས་གསུང་ཡག་དེ་རེད། ཅིག་ད་དགེ་རྒན་བྱམས་བརྩེ་ལྡན་པའི་ཐོག་ནས་སློབ་ཁྲིད་བྱེད་མཁན་དེ་ཨེ་ནི་སྤུ་གུའི་བསམ་བློའི་ནང་ལ་ཅིག་རང་བཞིན་གྱི་དཔེ་ཨེ་ནི་གུས་པ་དང་བརྩེ་བ་སླེབས་བསྡད་དུས་ ཨེ་ནི་རྒན་ལགས་དེ་གིས་བསླབ་ཤེས་པ་དེ་སྤུ་གུའི་སེམས་ལ་ཟུག་བསྡད་ཡག་ཅིག་ཅིག་གུས་པ་དང་བརྩེ་བ་དང་དེ་འདྲའི་གི་སེམས་ཁུར་གྱི་ཞེ་དྲག་རང་གི་མེད་དེ་ངེས་ཤེས་པ་ཡིན་ན་མི་འཛིན་གྲྭ་ཚོགས་དུས་ཙམ་ནས་ད་ཅིག་ཁྲལ་གྱི་བཟོ་འདྲ་བྱས། དེ་མ་འོངས་པ་ལ་ཡ་སྤུ་གུའི་སེམས་ནང་ལོགས་ལ་ཡ་ཅིག་བསླབ་ཤེས་པ་དེ་པའི་སེམས་ཀྱི་གཏིང་ལ་ཟུག་བསྡད་ཡག་ཞེ་དྲག་རང་མེད་དེ་ངེས་བཟོ་འདྲ། ཁོ་དངོས་ཡོད་གནས་ཚུལ་ད་ག་རེད་པ་ད། ང་རང་ཚོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་པའི་ཁ་ཐུག་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་གསུངས་འདུག་བ། སྐྱོ་བ་སྤངས་པ་བྱས་ནས་ད། ད་ང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་ལྟ་བའི་དགེ་རྒན་ཆ་བཞག་ནས་དོན་གྱི་དེ་ཁོ་ཚང་དགོས་རེད་ད། དེ་ཁོ་ན་ཉིད་རྟོགས་པ་དགོས་ཀྱི་མིན་གང་ཤེས་འདི་གང་ལྟར་ཡིན་ནི་གང་ལྟར་ཅིག་བརྩེ་བ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ནས་ཨ་ནི། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡག་གི་མདོ་སྡེ་རྒྱན་གྱི་ཚིག་དེ་གི་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་ཡ། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། ཨ་ནི་གཞན་རྒྱུད་བཏུལ་བར་འདོད་པས། ཨ་ནི་ད་མི་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། ས་ད་ད་ག་ནང་བཞིན་ང་རང་ཚོ་ད་དེ་ཅིག་དགེ་ཕྲུག་ཚོ་ལ་མར་ཅིག་བྱམས་བརྩེ་སྤེལ་ཡག་དེ་དང་ད་འདི་མ་ད་ང་ཚོ་ཅིག་ག་སོག་རེད། སློབ་ཁྲིད་བྱེད་ཡག་དང་ངོ་སྤྲོད་བྱེད་ཡག་ཅིག་ཆགས་ཡོང་དུས་ཙང་ནས་སྔོན་ལ་སོ་སོ་རང་ཉིད་ཅིག་བྱམས་བརྩེའི་ཚོར་བ་ཡོད་བསྡད་པ་ཅིག་བྱས་ཤེས་སོང་ཨ། ནང་བུ་ལ་ཡག་པའི་གདོང་ནག་པོ་བསྟན་བྱས་རྒྱག་རེས་རྒྱག་གི་ཡོད་ནའི་ཕ་གི་འཛིན་གྲྭ་ཚོགས་པའི་སྐབས་ལ་ཕར་འཛུམ་ཤིག་ཤིག་བྱེད་པ་ད། ཨེ་ནི་འདུག་ཟེར་ཏེ་དགེ་རྒན་རང་གིས་ཅིག་རྒྱབ་མདུན་ངོ་ལྐོག་ཏོག་ཏོག་ཙམ་ཡོད་པ་བྱས། ཨེ་ནི་སྤུ་གུ་ཚོ་ལ་རྒྱབ་མདུན་ངོ་ལྐོག་དེ་ཕར་ལབ་ཡག་ཅིག་ས་དེ་འདྲ་ཡིན་དུས་ག་ད་ད་བྱམས་བརྩེ་ཟེར་ཡག་དེ་ང་ཚོ་བོད་པ་གཅིག་པོའི་སྐད་ཆ་མ་རེད། འཛམ་བུ་གླིང་སྤྱི་དང་ད་ཉིན་རེ་ཉིན་རེ་ང་ཚོ་གསར་འགྱུར་འདྲ་ཉན་འདུག་བྱེད་དུས་ཙང་ནས་ཨ་ཙི་ད་མིས་མི་ལ་སྡུག་པོ་བཏང་ནས་མིས་མི་གསོད་རེས་བཏང་ཡག་མིས་མི་སྡུག་པོ་བཏང་ཡག་ད་ཧ་ལས་པ་ཞིག་འདུག་བ། ད་གང་དྲག་བསམ་པར་བྱེད་ཀྱི། ད་སྨོན་ལམ་བརྒྱབ་བསྡད་ནས་ཕན་ཡག་ཟེར་གྱི་མི་འདུག་དུས་ད་ལྟ་བར་དུ་མི་ཆོས་ཁས་ལེན་མཁན་ཚོས་སོ་སོ་རང་རང་གི་མི་སྟོན་པ་ཟེར་ནས་མི་འདུག་དཀོན་མཆོག་ཟེར་ནས་མི་འདུག་དེ་ལ་ཡང་གསོལ་བ་བཏབ་བྱས་བསྡད་པ་རེད་དེ་ཕན་ཡག་ཟེར་གྱི་མི་འདུག་ད་ག་ད་མིས་བཟོས་པའི་རྙོག་དྲ་དེ་མིས་སེལ་ཡག་རེད་མ་གཏོགས་གཞན་ལྷ་ལ་གསོལ་བ་བཏབ་དཀོན་མཆོག་ལ་གསོལ་བ་བཏབ་ནས་སེལ་ཐུབ་ཡག་ཡོད་མ་རེད། དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ང་རང་ཆ་བཞག་ན་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཉིན་རེ་ཉིན་རེ་ང་རང་མི་ཁ་འདོན་དགེ་སྦྱོར་ཆུ་ཚོད་5་ཙམ་བྱེད་བསྡད་ཀྱི་ཡོད། དེ་བྱེད་པའི་ཁ་ཐུག་ལ་སྒོམ་བརྒྱབ་ནས་ཅིག་གི་དཔྱད་སྒོམ་བྱས་དེ་འདྲ་གི་ཐོག་ནས་ད་མི་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨེ་ནི་རྩེ་གཅིག་ཏུ་ད་སྐྱབས་སུ་འགྲོ་ཡག་དང་ཨེ་ནི་གཙོ་བོ་བཅོམ་ལྡན་འདས་ཀྱི་བསླབ་བྱ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ད་ཆོས་སྐོར་དེ་ཚོ་བྲལ་ཏེ་ཉིན་རེ་བཞིན་དུ་བསམ་བློ་བཏང་བྱས་འདུག་སྒྲུབ་ཀྱི་ཡོད་རེད། རེད་དེ་ད་འཛམ་བུ་གླིང་སྤྱིའི་སྒང་འདུག་ཟེར་བསམ་བློ་བཏང་ཡོང་དུས་ཙང་ནས་ད་ང་ཚོ་བོད་པ་ལ་ཆ་བཞག་ནས་ང་ཚོ་སྨོན་ལམ་བརྒྱབ་ནས་རྒྱ་མི་མ་ཡོང་གོང་ལ་ང་ཚོ་ཞབས་བརྟན་ཞེ་པོ་ཅིག་ཚོགས་པ་ཡིན། ག་གེ་ཕན་མ་སོང་ཨ། ཤེས་སོང་ཨ། སྐབས་རེ་དེ་འདྲ་ཡི་དྲན་གྱི་ཆོས་སྐྱོང་ཚོའི་ལུང་བསྟན་རུ་ཚོ་སྤྲད་དེ་སྔ་ས་ས་ནས་ཅིག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱ་དགོས་རེད་ཟེར་ནས་ཅིག་གསུང་དགོས་རེད་དེ། དེའི་གསུང་ངན་སེ་བྱུང་མི་འདུག་འདི་དེ། རེད་བ་ཡ། བྱས་ཙང་ས་དེ་འདྲ་ཡིན་དུས་ང་རང་ཚོ་མི་རང་གི་འགུལ་སྐྱོད་མ་བརྒྱབ་པ་བྱས། སྔར་ལམ་ཟེར་མཁན་ཁོ་ར་དེ་ཨེ་ནི་འདུག་བྱེད་མེད་པ་ཅིག་གང་འདུག་ད་ང་ཚོ་ཕྱིན་བསྡད་པ་འདི་གིས་ད་ང་ཚོ་ལུང་པ་ཤོར་ཐབས་སྐྱོ་པོ་དེ་བྱུང་བ་རེད། ཨེ་ནི་ལོ་རྒྱུས་ཐོག་ནས་ཡར་བལྟས་ཕྱིན་པ་ཡིན་ན་ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ལ་ཡར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་ཟེར་ལབ་དུས་དཔེ་སྟོབས་ལྡན་རྒྱལ་ཁབ་ཅིག་རྒྱ་བོད་ཧོར་གསུམ་ཟེར་ཡག་གི་སྟོབས་ལྡན་རྒྱལ་ཁབ་ཅིག་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས། ད་དེའི་དུས་ཁོ་ཅི་ཟེར་མེད་དེ་ངས་ཆགས་འདུག་ཆེ་ས་ནས་བསམ་བློ་མ་འཁོར། ད་ག་ཚོད་ཆུང་ས་ནས་ཅིག་ཕྲག་དོག་དང་འགྲན་སེམས་དང་ད་རྒྱལ་པོའི་ག་ཚོད་ཁྱིམ་ཚང་ནང་ལ་ཟེར་བ་རེད། ད་ཅིག་དགའ་མ་དགའ་བྱས་ནས་ཨེ་ནི་གླང་དར་མས་མངའ་བདག་ཁྲི་རལ་པ་ཅན་མགུལ་གཅུས་བྱས་བཀྲོངས་པ་རེད་ཟེར་ནས་ད་ཞིག་འདུག་བ་ད། ད་དེ་ནས་བྱས་ནས་ཨེ་ནི་གང་ལྟར་སྤྱི་པའི་དོན་དག་ལ་བསམ་བློ་གཏོང་མཁན་དེ་ཆ་ཉུང་ཉུང་རེད་ཤག་ད་མི་སྟབས་ཡག་ག་ཅིག་ལ་སངས་རྒྱས་ཀྱི་བསྟན་པ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་གོང་བུ་གཅིག་གྱུར་ཅིག་གི་འདུག་ད་བསྡད་ཐུབ་པ་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ནས་རྦད་ཁ་ང་ཚོ་མགོ་ཐག་ལྷོད་ཤག་རེད་བ། ད་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ད་ང་ཚོ་ཐབས་སྐྱོ་པོ་དེ་འདྲ་ཆགས་པ་རེད། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་ཡག་གི་མཚམས་ལ་ཡར་སླེབས་ཐུབ་པ་ཅིག་ཆགས་ཐུབ་འདུག་ག་རེད་བ། ག་རུ་ཐབས་སྐྱོ་པོ་རེད་ད། དེ་སྔ་བོད་ལ་ཡ་དེ་འདྲ་གི་རྐྱེན་ངན་དུ་མང་པོ་བྱུང་ཡོད་རེད་དེ། མི་རིགས་ཁོ་ར་རྩ་མེད་འགྲོ་ཡག་དང་བོད་ཀྱི་རིག་གཞུང་ཁོ་ར་རྩ་མེད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཧ་ལམ་བྱུང་ཡོད་མ་རེད། ད་དེ་རིང་ཁ་སང་རྩ་བ་མེད། ཀྲུང་གོ་གུང་ཁྲན་ཏང་གི་ སྤྱིར་བཏང་ག་སོ་རེད་ད། དམར་པོའི་རྒྱལ་ཁབ་གཅིག་སྡུད་རིང་ལུགས་ཡིན་དུས་ཙང་ནས་ཁོ་ལས་ཀ་ཤུགས་ཆེན་པོ་དང་ཁོ་ཚགས་ཚུད་པོ་ཅིག་ཞེ་པོ་བྱེད་མཁན་ཅིག་རེད་པ། ད་དེ་འདྲའི་ཅིག་གི་པའི་སྲིད་ཇུས་ཅིག་ཟིན་ཡོང་དུས་ཙང་ནས། ད་དེ་སྔ་ཅིག་རྒྱ་མི་དཔོན་པོ་འདྲ་ཡོང་རྒྱ་མི་དམག་དཔོན་འདྲ་ཡོང་བྱས་ཅིག་པའི་དགོན་པ་མེ་སྲེག་བཏང་རོགས་ཨ་མདོ་ཁུལ་དང་ཁམས་ཁུལ་དུ་བ་ཙག་ཏུ་བྱུང་ཡོད་རེད། ཁོ་ད་ག་སེ་ད་ག་སེ་རེད། ཞིབ་ཞིབ་གང་མི་འདུག་བ། ད་བོད་རྒྱལ་ཁབ་ཡོངས་རྫོགས་ལོ་ད་ག་འདྲ་ཆགས་ཡོང་བསམ་པའི་ཡ་ང་བྱེད་དགོས་ཅིག་དུས་ཚོད་སླེབས་འདུག་བ། ད་ཡིན་ན་ཡང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ཧ་ལས་པའི་སེམས་ཤུགས་རེད། བྱེད་སྙིང་རྗེ། འདི་བོད་ཕྲུག་རྒྱ་ནག་ནང་ལ་མ་སློབ་གྲྭ་དེ་འདྲ་ལ་བཞག་བཞག་པའི་བོད་ཕྲུག་དེ་འདྲས་ཨེ་ནི་བོད་སྐད་ཁྱོན་ནས་རྒྱབ་མ་ཆོག་ག་ཨེ་ནི་སོ་སོ་ནང་ཁྱིམ་དུ་བ་ལ་འབྲེལ་བ་བྱེད་མ་ཆོག་ག་ཨོ། འདུག་ཕྱིན་ད་སློབ་གྲྭའི་ནང་ལོགས་ལ་ཨེ་ནི་ཆོས་ལ་སྐྱོན་བརྗོད་བྱེད་ཡག་ཨེ་ནི་ཆོས་མེད་ཨེ་ནི་ད་རིང་ལུགས་འདི་བ་ཆེད་མངགས་པའི་བསླབ། དེ་འདྲ་བྱེད་ཐེངས་འདི་ཚོའི་གྲས་ཀྱི་སྤུ་གུ་ཁ་ཤས་ལ་ད་ནི་ཉེ་ཆར་ཅིག་ཚགས་པར་ཞིག་ཐོན་སོང་འདུག་ག་ཅིག་འདུག་བྱས་ནས་སྤུ་གུ་དེ་འདྲ་ལ་དྲིས་དུས་ཙ་ནས་ཆོས་ང་ཚོ་ཁྱོན་ནས་སེམས་ཀྱི་ནང་ལ་བརྗེད་ཡ་ཡོད་མ་རེད་ཟེར་བ་དེ་འདྲ་ལབ་འདུག་ག་བྱས་གང་ལྟར་མི་རབས་བརྗེ་འགྲོ་གི་ཡོད་རེད་དེ། བོད་པའི་མི་རིགས་ཀྱི་རིགས་ཞེན་དང་། སོ་སོའི་ད་མི་རིགས་ཀྱི་ད་ནི་ནང་པ་སངས་རྒྱས་པའི་ད་ཆོས་ལུགས་འདིའི་ཐོག་ལ་ཧ་ལས་པའི་ད་བློ་རྩ་བརྟན་པོ་ཞེ་པོ་རེད་ཤག་ད་དངོས་གནས་སྲོག་གི་ཉེན་ཁ་རུ་ཅིག་དེ་འདྲའི་ཅིག་ངང་བསྡད་བསྡད་མཁན་ཚོས་དེ་ག་ཚོད་དཀའ་ལས་བརྒྱབ་དུས་ད་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ད་ངེས་པར་དུ་ད་ག་སོག་རུ་ཕ་གི་ཤུགས་རྒྱབ་དགོས་ཡ་དེ་ཆགས་ཡོད་རེད་བ། ད་དེ་ནས་ང་རང་ཚོ་བོད་པ། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ། ཅིག་བོད་ཀྱི་སངས་རྒྱས་པའི་ཆོས་ལབ་ན་བོད་ཀྱི་རིག་གཞུང་ལབ་དུས་དེ་སྔ་ད་ཅིག་མཐོང་ཆུང་བྱེད་ས། ཁྱད་གསོད་བྱེད་ས་ཅིག་ད་ད་རེས་ཁ་སང་ཅིག་བོད་ཀྱི་རིག་གནས་ནང་ནས་ཅིག་ཚུར་སློབ་སྦྱོང་ཡོང་ཡག་གི་རེ་བ་བྱེད་མཁན་དཔེར་ན་ཚན་རིག་པའི་ནང་ནས་དེ་འདྲ་ཡོད་རེད། ཤེས་ཡོན་ཅན་གྱི་ནང་ནས་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲའི་ཅིག་གི་ད་མཚམས་ལ་ཡ་ང་ཚོ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་ད་གཙོ་བོ་རྒྱ་གར་མཁས་པའི་བཀའ་དྲིན་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡག་གི་ནཱ་ལེནྡྲའི་པཎ་གྲུབ་17་ཟེར་ངས་བཤད་བསྡད་ཡག་ད་དེ་ཡི་དེ་གི་མཁས་པའི་དབང་པོའི་ལེགས་བཤད་དེ་དེ་བོད་ཡིག་ནང་ལ་ཆ་ཚང་ད་ཡོད། ཆ་ཚང་རུ་ཟེར་བ་ད་ག་ད་མང་ཆེ་གཙོ་ཆེ་ཚང་མ་ད་ཡོད་པ་བྱས། ད་འདི་བོད་ཡིག་ནང་ལ་བསྒྱུར་ནས་བཀའ་འགྱུར་བསྟན་འགྱུར་ཟེར་ནས་རྩ་ཆེན་པོ་ཡི་གེ་བཞག་བཞག་པ་གཅིག་པོ་མ་ཡིན་པ་འདི་སློབ་སྦྱོང་བྱས་ནས་ད་ལོ་20 30་འཛིན་གྲྭ་ཁ་དོག་དཀར་དམར་ནས་བཟུང་བ་ཅིག་གི་འཛིན་གྲྭ་ཡར་འགྲིམས་ནས་སློབ་སྦྱོང་བྱས་ནས་རྩ་བ་བློ་ལ་ཟིན། འགྲེལ་པ་དེའི་ཚིག་མི་རིང་པ་དེ་ནས་མར་འགྲེལ་བཤད་བརྒྱབ། དེའི་རྒྱ་གར་མཁས་པའི་འགྲེལ་བཤད་དེའི་དེ་ལ་ཁུངས་གཏུགས་འདུག་སེ་འགྲོ་བསྡད་ཡག་ཅིག་ཨེ་ནི་འགྲེལ་བཤད་ཡོད་བསྡད་པ་དེ་ཡི་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་ད་གསུངས་བཞག་པ་དེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད་དེ། དེ་འདྲའི་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད་མ་གཏོགས་སུ་གཅིག་མི་འདུག་ག་ཁྱེད་དོན་དག་དེ་ཤེས་ཀྱི་རེད་པ། དོན་དག་ཤེས་ཀྱི་རེད་པ། འགྲེལ་བཤད་རྒྱག་པ་ཁྱད་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རིགས་པའི་ལམ་ལ་བརྟེན་ནས་བཤད་རྒྱུ་ཡོད་བསྡད་པ་ཅིག་གིས། རིགས་པའི་ལམ་ལ་བརྟེན་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་ཅིག་གིས། རིགས་པའི་ལམ་ནས་བཅོམ་ལྡན་འདས་ཀྱིས་གསུང་བྱིན་པ་ཡིན་ནའི་རིགས་པའི་ལམ་ནས་ཕ་གི་སྐྱོན་ཞིག་མཐོང་པ་ཡིན་ན། འགལ་འདུ་ཞིག་མཐོང་པ་ཡིན་ན། དེ་བཅོམ་ལྡན་འདས་ཀྱི་གསུང་དེ་ཨེ་ནི་དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་སྒྲ་ཇི་བཞིན་པ་ཁས་བླང་དགོས་མ་རེད་ཟེར་ནས་ད་བཤད་ཡག་ཅིག་བཅོམ་ལྡན་འདས་ཀྱིས་གནང་འདུག་ག་ཨེ་ནི་ནཱ་ལེནྡྲའི་མཁས་པ་དེས་དེ་གཞི་བཟུང་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་མདོ་སྡེ་བྱེ་བྲག་པ་དེ་འདྲའི་ད་འདི་ང་ཚོས་སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་གི་མ་རེད་ཟེར་གསུང་གི་འདུག་ག་ད་ང་ཚོ་འདི་རྒྱུན་འཛིན་བྱེད་མཁན་དེ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཕལ་ཆེར་ནང་པ་ད་ཧ་ལམ་དུང་ཕྱུར་བཅུ་གྲངས་ཤིག་ཟིན་གྱི་ཡོད་འགྲོ་མེད་འགྲོ། དུང་ཕྱུར་10་ལབ་དུས་ཙམ་ན་ད་བི་ལིན་རེད། བི་ལིན་1་ཕལ་ཆེར་ཟིན་གྱི་མེད་འགྲོ་ད། སྔས་མ་ནས་ཡེ་ཤུ་བི་ལིན་1། ཨ་ནི་ཧིན་དུ། འོ་ད་ཡེ་ཤུ་འབུམ་སྡེ་གཅིག་ག་ས་དེ་དུང་དེ་གཅིག་པུ་དེ་བི་ལིན་1། ཨ་ནི་ཁ་ཆེ་བི་ལིན་1། ཨ་ནི་ཧིན་དུ་ཨ་ནི་མི་ལིན་600་ཟེར་གྱི་ཡོད། ད་ནང་པ་མི་ལིན་300 400་ཟེར་གྱི་ཡོད། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཞེ་པོ་ཅིག་འཕེལ་འདུག་ག་ད་ཕལ་ཆེར་ནང་པ་ཡི་ཕལ་ཆེར་བི་ལིན་1་ཙམ་ཕལ་ཆེར་ལོངས་ཀྱི་མེད་འགྲོ། ད་དེ་འདྲའི་གི་ད་ནང་པ་དེའི་ནང་ལོགས་ནས་རྒྱ་གར་མཁས་པའི་གཞུང་རྩ་བ་བློ་ལ་ཟིན། འགྲེལ་པ་དེ་དེ་མ་འདུག་བཤད་པ་ཆ་ཚང་ཅིག་ཤེས་པ་བྱས། ཨེ་ནི་དེའི་ཐོག་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་གཅིག་པུ་ལ་མ་གཏོགས་ནང་པའི་ལུང་པ་སུ་གཅིག་ལ་མི་འདུག་ཚད་མ་རིག་པ་དེ། ཨེ་ནི་དཔྱད་པ་བྱས་ནས། ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ནས་འདུག་ཟེར་ནས་དཔྱད་པ་བྱས་ཏེ་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་མི་འདུག་བ། ད་འདི་དངོས་གནས་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ཞེ་པོ་ཅིག་གི་ད་ཧ་ལས་པའི་ད་རྒྱ་གར་མཁས་པའི་རྣམ་དཔྱོད་དེ་ཡིན་ཏེ་ང་ཚོས་ད་བདག་པོ་དཔེ་ཆ་ཚང་ཞིག་བརྒྱབ་འདུག་བ། ད་དེ་སྔ་མོའི་ང་ཚོ་རྒྱ་གར་མཁས་པའི་གཞུང་རེད་ཟེར་ཡ་གཅིག་པོ་རེད་མི་འདུག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་གནས་ཚུལ་འདུག་སེ་ལྟོས་དང་། གང་ལྟར་སེམས་ཁམས་རིག་པའི་འགྲོ་སྟངས་མ་ཤེས་པ་བྱས། མི་ཆོས་ལུགས་ནུབ་ཕྱོགས་ལ་ཡོད་བསྡད་པའི་ད་ཡེ་ཤུ་དང་མི་ཁ་ཆེ་དེ་ཚོ་གྲས་དེ་མི་རྩ་བ་བྱམས་པ་སྙིང་རྗེ་བྱས་བཤད་ཀྱི་ཡོད་རེད། བཟོད་པ་དང་ཆོག་ཤེས་བྱས་ནས་བཤད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཅིག་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་མེད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པ་དེ་ཞེ་དྲག་ཐོན་གྱི་མི་འདུག་བ། དཀོན་མཆོག་ལ་དད་པ་བྱས་ཏེ་རྐྱང་རྐྱང་རུ་བྱས་འགྲོ་བསྡད་ཀྱི་འདུག་རྒྱ་གར་གྱི་ཕྱི་པ་དང་ནང་པ་དབྱེ་བ་མེད་པ་ཚང་མ་ལོག་གི་ད་མང་ཆེ་དེ་གི་ཨེ་ནི་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་འཇིག་རྟེན་པའི་ལྷག་མཐོང་སྒོམ་ཡག་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡག་ཟེར་ནི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད་པ། ད་བྱས་ཙང་ཀ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ལྷག་མཐོང་སྒོམ་ཡག་ཅེས་བཤད་ཡོང་དུས་ཙང་ནས་སེམས་ལ་ཡ་ཅིག་ག་འདྲ་སེ་དང་བཟོ་ལྟ་བཟོ་དགོས་ཀྱི་ཡོད་མེད། བྱིང་བ་དང་རྒོད་པ་ཁྲོ་བ་ཟེར་ཚུལ་ཁྲིད་ག་འདྲ་སེ་ཕར་བཀག་དགོས་ཀྱི་ཡོད་མེད། ཨེ་ནི་བྱམས་པ་དང་བརྩེ་བ་ག་འདྲ་སེ་ཡར་རྒྱས་གཏང་དགོས་ཀྱི་ཡོད་མེད། ཁོང་ཁྲོ་ཅིག་ཁོང་ཁྲོའི་གཉེན་པོ་བཟོད་པ་ག་འདྲ་སེ་སྒོམ་དགོས་ཀྱི་ཡོད་མེད་ཟེར་དེ་ཚོའི་གྲས་དེ་ཨེ་ནི་དཔེ་ནན་ཏན་བྱས་ནས་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་རྒྱ་གར་མཁས་པའི་གཞུང་འདི་ཡིན་དུས་ཀྱི་གང་ལྟར་སེམས་ཁམས་རིག་པ་འདི་ཤུགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ས་ད་རྒྱ་གར་མཁས་པའི་གཞུང་ནང་ལ་སེམས་ཁམས་རིག་པའི་སྐོར་ཤུགས་ཆེན་པོ་ཡོད་བསྡད་པ་འདི་ད་དུས་ཕྱིས་རྒྱ་གར་ནང་ལོགས་ལ་ཅིག་ཆོས་ལབ་དུས་ཅིག་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་དང་ཅིག་ཨེ་ནི་འདོན་པ་འདོན་བསྡད་ཡ་རབ་ཅིག་མ་གཏོགས་བཞག་གི་མི་འདུག་ག་བ། ད་རྒྱ་གར་ནང་ལ་ད་མི་འབར་མ་དང་ཤྲི་ལང་ཀ་དང་དེ་བ་ནས་བྱས་ནས་ནང་པ་གོ་ལོ་ད་དར་གི་ཡོད་དེ་ཡིན་ནའི་དེ་འདྲའི་གི་སློབ་སྦྱོང་གཏིང་ཟབ་པོ་བྱས་ཏེ་མི་འདུག་ག་ད་ཨེ་ནི་རྒྱ་ནག་ནང་ལ་ད་མི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུང་གསུམ་བུ་ཚ་བྱས་ནས་ཀླུ་སྒྲུབ་ཀྱི་རྗེས་འབྲང་དུ་ཆགས་བསྡད་ཡོད་རེད་དེ། དེ་འདྲའི་གི་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་གྲས་དེ་སློབ་སྦྱོང་བྱས་ནས་ཞིབ་ཚགས་པོ་ཐོག་སློབ་སྦྱོང་བྱེད་མཁན་བོད་པ་གཅིག་པོ་རེད་ཤག་ཨ་ནི་ཚད་མ་རིག་པའི་སྐོར་ཆ་བཞག་ན་ཕལ་ཆེར་བོད་པ་གཅིག་པོ་རེད་ཤག་སོ་ད་ལྟའི་ང་ཚོ་བོད་མི་རིགས་ཀྱི་ཕལ་ཆེར་ང་ཚོ་མེས་པོ་ཚོའི་ཁྱད་ཆོས་བརྩི་ཆོག་པ་ཞིག་འདུག་ད་ང་ཚོ་དེ་འདྲས་ཀྱི་མི་རྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་རྟག་པར་ཟེར་བསྡད་འདི་རེད། ང་ཚོ་སྟོབས་ཆེན་བལ་པོ་ཟེར་མཁན་ཡོད་མ་རེད་པས། རྒྱ་མི་ཆ་བཞག་ན་རྒྱ་མི་རྒྱ་ཟས་ཟེར་ལབ་དུས་རྒྱ་ཟས་ཡོད་དགུ་18་ཟ་བས། ཅིག་རྒྱ་ཟས་ལེའུ་18་བྱས་པའི་ཞིབ་བཤད་ཡ་ཡོད་རེད། ང་ཚོ་རྩམ་པ་རུ་ཟས་བསྡད་ཡོད་རེད། ཆབ་མདོ་རུ་ད་བྱས་རེད་དེ། ང་ཚོ་བོད་པའི་མེས་པོ་ཚོའི་ཀླད་པ་འདི་ད་ཧ་ལས་པ་རེད་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་བཀའ་འགྱུར་བསྟན་འགྱུར་བོད་སྐད་ནང་ལ་ཚུར་བསྒྱུར་བྱས་པ་དེ་བསམ་བློ་བཏང་ན་ཧ་ལས་པ་རེད་ཤག་ད་ཚིག་སྒྱུར་ཙམ་མ་ཡིན་པ། དོན་དག་ངོ་མ་འདི་ཕ་གི་ཆ་ཚང་གཅིག་གི་ཁྱོར་གཅིག་གི་འགྱུར་ཡག་པོ་ཞེ་པོ་ཞིག་འདུག་ག་འདི་ང་ཚོ་བོད་པའི་མེས་པོ་ཚོས་བྱས་པ་རེད་པ། ད་ང་ཚོ་འདི་ཡི་དེ་གི་རྗེས་འབྲང་རེད་པ། ད་ང་ཚོ་འདི་བཙན་བྱོལ་ལ་ཡོད་བསྡད་པའི་ནང་ནས་ང་ཚོའི་མེས་པོའི་ད་ཅིག་ག་སོག་རེད་ཕ་གི་དཀའ་ལས་རྒྱབ་བྱས་པའི་གྲུབ་འབྲས་འདི་ཡི་དེ་ང་ཚོས་ད་དེ་སྔ་བཙན་བྱོལ་ལ་ང་ཚོ་ཐོག་མར་འབྱོར་དུས་ཙ་ནས་ང་ཚོས་འདི་བདག་པོ་རྒྱག་ཡག་གི་བསམ་བློ་བཏང་ནས་ད་འདི་རྐྱང་རྐྱང་རེད། ད་འདས་པའི་ལོ་ཕལ་ཆེར་15 20འི་ནང་ལ་ང་དེ་བ་འཛམ་བུ་གླིང་ག་ས་ག་ལ་ད་ངོ་ཤེས་པ་མང་པོ་ཆགས་ཀྱི་ཡོད་རེད། ཚན་རིག་པའི་མང་པོ་ངོ་ཤེས་ཀྱི་ཡོད་རེད། འདུག་ཆགས་ཡོང་དུས་ཨོ་ད་ང་ཚོས་བདག་པོ་རྒྱབ་བྱས་པའི་ཨེ་ནི་ཅིག་སེམས་ཁམས་རིག་པ་སེམས་ཁམས་རིག་པ་རེད། ཚད་མ་རིག་པ་རེད། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་བདེན་གཉིས་ཀྱི་རྣམ་གཞག་རེད། ཅིག་དེ་ཚོའི་གྲས་མང་པོ་ཅིག་དཔེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་ག་བསམ་པ་ཅིག་གིས་ངའི་སེམས་ནང་ལོགས་ལ་ཡ་སྤོབས་པ་རུ་སྐྱེ་ཡོང་གི། ང་ཚོ་བོད་པའི་མེས་པོ་ཚོས་ང་ཚོར་རྩིས་སྤྲོད་གནང་བཞག་པའི་ཤེས་ཡོན་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཡག་གི་ད་ནུས་པ་ཅིག་འདུག་བསམ་པ་རུ་ང་དེ་མཐོང་ཡོང་གི།